ང་ཚོ་ན་གཞོན་ནུས་སྤེལ་ལས་གཞི་ལབ་ཡ་ཅིག་ཡོད་ར། དེ་ག་ལབ་དགོས་རེད། ཚོགས་པ་དེ་གཞོན་སྐྱེས་ཆེད་དུ་རང་དམིགས་ནས་བཟོས་རྒྱུ་ཅིག་རེད། ཅིག་ཚོགས་པ་སྤྱི་ཚོགས་ཡག་པོ་ཅིག་ཆགས་ཡ་ལ་ར་ཨ་ནི་གཞོན་སྐྱེས་ལ་ཤུགས་རྒྱག་དགོས་འདུག་ལབ་ཡ་ཅིག་ཡོད་ར། དེ་གི་ང་ཚོའི་ཚོགས་པའི་དམིགས་ཡུལ་རེད། ཨ་ནི་དེའི་རྗེས་ལ་ཡ་ག་ལབ་དགོས་རེད། ད་ང་ཚོས་ད་ལྟ་ལས་རིམ་མང་པོ་ཅིག་འགྲོ་བསྡད་ཡོད་རེད། སློབ་གྲྭ་ཁག་ལ་འགྲོ་དགོས་རེད། དེ་ནི་ཅིག་སློབ་གྲྭ་ཐོན་ཚར་བའི་ནས་མཐོ་སློབ་ཕྲུ་གུ་འདི་ཚོ་ལ་མཐོ་སློབ་ཡག་པོ་ཅིག་རག་ཡ་ལ་རོགས་པ་བྱས་རེད། འདི་ནས་མཐོ་སློབ་འགྲིམ་བཞིན་པའི་སྐབས་སུ་ཡང་ཁོ་རང་ཚོ་ལ་ལམ་སྟོན་བྱེད་ཡ། ལས་ཀ་ཅིག་འཚོལ་བ་ཡིན་ན་ག་རེ་ག་རེ་ཆ་རྐྱེན་དགོས་ཡོད་མེད། ཨ་ནི་འདི་གི་མཉམ་དུ་ཆེད་ལས་པ་ད་ལྟ་ཆེད་ལས་པའི་འདུ་འཛོམས་ཅིག་ཚོགས་བསྡད་ཡོད་རེད། ང་ཚོས་ཆེད་ལས་པ་མང་པོ་ཅིག་གི་རོགས་པ་སློང་དགོས་རེད། ཁོ་རང་ཚོ་རང་གི་ལམ་སྟོན་བྱེད་ཡ། ཨ་ནི་སྣེ་ཁྲིད་ཡ། དེ་འདྲས་ཀྱི་ང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་འདུག་འདི་ནས་ཡང་མཐོ་སློབ་ཐོན་ཚར་ནས་ཡང་ཕྱག་ལས་མ་གནང་མཁན་ཨ་ནི་དེ་ཚོ་ལ་ཡང་ཕྱག་ལས་ཅིག་གནང་ཡ་ལ་ཡང་ཅིག་གི་སོ་སོ་གི་རིག་རྩལ་ཅིག་དགོས་ཡོད་བསམ་གྱི་འདུག་ན་ཡང་རྩལ་སྦྱང་ཡ་ལ་ཡང་གོ་སྐབས་ཅིག་གནང་ནས་ཕེ་ལོ་ཤིབ་ལ་ནི་ང་ཚོས་ཕྲུ་གུ་10ཅིག་ལོ་ལྟར་སྤྲད་བསྡད་ཀྱི་ཡོད། དེ་བཞིན་ནི་ད་ད་ལྟ་བར་དུ་ད་ལྟ་ཡུ་ཀེ་ལ་ཡོད་པའི་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་Tibet Relief Fund ལབ་ཅིག་ཚོགས་པ་ཅིག་ད་ལྟ་ལོ་17རིང་ག་ལ་ཁོ་རང་ཚོ་གིས་ང་ཚོ་ཆ་ཚང་ཅིག་མཐུན་རྐྱེན་ཁོ་རང་ཚོས་བསྐྲུན་དེར། ད་ད་ལྟ་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་ཁག་པོ་ཆགས་བསྡད་དུས་ཙམ་པ་ང་ཚོ་ཚོགས་པ་ལ་ད་ཕལ་ཆེར་དེ་འདྲས་ཀྱི་གནས་སྟངས་མུ་མཐུད་ཡས་དེ་དཀའ་ལས་ཁག་པོ་ཆགས་བསྡད་ཡོད། དེ་ཡིན་ཙང་ད་ད་ལྟ་GTPN Summit ད་ལྟ་ཆེད་ལས་པའི་འདུ་འཛོམས་དེ་གི་བརྒྱུད་ནས་ར་ཨ་ནི་ང་ཚོས་གོམ་པ་དང་པོ་ཅིག་ཕལ་ཆེར་སྤོས་ཐུབ་བསམ་སོང་། ད་ལྟ་འདུ་འཛོམས་དེ་ལ་ཡ་དམིགས་བསལ་ད་ལྟ་བཅར་མཁན་ཚང་མ་སོ་སོ་མ་དངུལ་རང་གིས་འགྲོ་སོང་བཏང་ནས་སླེབས་པ་ཤ་སྟག་རེད། འདི་ནི་ཡང་རྗེས་མ་གི་འདུ་འཛོམས་འདི་འདྲས་ཅིག་དང་ཆེད་ལས་པའི་ལས་ཀ་མང་པོ་ཅིག་ལ་ཚང་མ་ཁོ་རང་ཚོ་རང་གིས་ཅིག་འགྲོ་སོང་ཚང་མ་ཐབས་ཤེས་བཏང་ནས་ཁོ་རང་ཚོ་རང་གིས་བྱེད་ཡ་གི་དེ་འདྲས་ཀྱི་བསམ་བློ་ཅིག་ཤུགས་ཆེན་པོ་ཞིག་འགྲོ་བསྡད་ཤག་འདི་མིན་པ་ད་ང་ཚོ་བོད་པ་གཞོན་སྐྱེས་སུ་ཡིན་ནའི་ང་ཚོ་ཚོགས་པ་ཅིག་བོད་པ་ཚོགས་པ་ཅིག་ཡར་ལངས་ཐུབ་ཡ་ལ་ང་ཚོ་ཤུགས་རྒྱག་དགོས་རེད་དྲན་གྱི་འདུག་ཨ་ནི་འདི་ཡིན་ཙང་ད་ཅིག་ཁྱེད་རང་ཚོ་གི་ཚོགས་པ་སོ་སོ་ཡིན་གཅིག་མིན་གཅིག་ང་ཚོ་ཚོགས་པ་དགོས་ཀྱི་ཡོད་མ་རེད། ཚོགས་པ་ག་ཡི་ཅིག་ནང་འགྲོ་བ་ཡིན་ནའི་ཁྱེད་རང་ཚོགས་པ་དེ་ཚོ་ལ་ཅིག་གི་ཞལ་འདེབས་ལེན་ལོ་ལྟར་ཁྱེད་རང་ཚོ་གི་ལོ་གཅིག་ལ་ད་ཟླ་བ་གཅིག་ལ་སྒོར་མོ་10གནང་གི་ཡོད་ནའི་སྒོར་མོ་100གནང་གི་ཡོད་ནའི་དེ་འདྲས་ཀྱི་སོ་སོའི་ཚོགས་པ་ཡིན་བསམ་བསམ་གྱི་སོ་སོ་རང་གི་ཕི་ནང་ལ་བསམ་ཚུལ་ཕུལ་ཡས་རེད། ཚོགས་པ་ལ་ཐུག་ག་འགྲོ་ཡས་རེད། དེ་འདྲས་ཀྱི་བསམ་བློ་བཏང་ནས་ང་ཚོ་ཅིག་གི་ཚོགས་པ་ཡར་གཅིག་གིས་གཅིག་ལ་ཡར་བོད་པའི་ཚོགས་པ་ཡར་ལངས་ཐུབ་ན་དཔེ་ཧང་སང་ཡ་གི་ཐུགས་ཕན་ཆེན་པོ་གསོས་ཡོད་རེད་བསམ་གྱི་འདུག་ཨ་ནི་བོད་པའི་ཚོགས་པ་ང་ཚོ་དང་གཅིག་པོ་མ་རེད། ད་ཚོགས་པ་མང་པོ་ཅིག་གིས་ཧང་སང་ཡ་གི་ཕྱག་ལས་གནང་བསྡད་ཡོད་རེད། དེ་ཡིས་ང་ཚོ་ད་བོད་པས་བོད་པ་ལ་རོགས་པ་བྱེད་ཐུབ་ཀྱི་ཡོད། ང་ཚོ་གདེང་ཚོད་ཡོད། ད་ལྟ་བར་དུ་ད་སྐྱབས་མགོན་རྗེ་བཀའ་དྲིན་གྱིས་ཤེས་ཚད་དེ་འདྲས་ཅིག་ཡར་སླེབས་བསྡད་ཡོད། ང་ཚོ་རང་གིས་བྱེད་ཐུབ་ཀྱི་རེད་བསམ་ཡ་ཅིག་དེ་ཕལ་ཆེར་ང་ཚོ་ད་གནས་བབ་རུ་ཅིག་སླེབས་འདུག་བསམ་གྱི་འདུག་འདི་གདེང་ཚོད་ཡོད་རེད། ཨ་ནི་ཧུར་ཐག་པ་ད་གནང་གི་རེད་བསམ་གྱི་འདུག་ད་ད་ལྟ་གི་ན་གཞོན་ནུས་པའི་ལས་གཞི་གིས་གོ་སྒྲིག་བྱས་པའི་བོད་ཀྱི་བོད་རིགས་ཆེད་ལས་པའི་འདུ་འཛོམས་འདི་ཧང་སང་ཡ་གི་ནུས་པ་ཆེན་པོ། ཨ་ནི་མ་འོངས་ཕུགས་རྒྱང་རིང་པོ་ག་ལ་བསམ་བློ་ཡོད་པའི་དེ་གི་ད་མིག་དཔེ་ཆེན་པོ་ཅིག་བྱུང་སོང་བསམ་ཡ་གི་བསམ་བློ་བྱུང་སོང་། ལགས་འོང་། ཐུགས་རྗེ་ཆེ། དེ་རིང་འདིའི་ན་གཞོན་ནུས་པའི་ལས་གཞི་ཚོགས་པའི་འོག་ལ་གོ་སྒྲིག་བྱས་ནས་ཨ་ནི་རྒྱལ་སྤྱིའི་ཆེད་ལས་པའི་གི་ཨ་ནི་ཚོགས་ཆེན་ཅིག་ཡོད་རེད་བ་ལ། ད་འདི་མཇུག་ཡག་པོ་ཞེ་པོ་ཅིག་འགྲིག་སོང་བསམ་གྱི་འདུག་ང་ཚོའི་དམིགས་ཡུལ་ཁོ་རང་ད་ད་ལྟའི་ཆ་ལ་ང་ཚོའི་གི་བོད་ནང་གི་གནས་སྟངས་ཡིན་ནའི་རེད། སྤྱི་ཚོགས་ནང་གི་གནས་སྟངས་ཡིན་ནའི་རེད། ཚང་མ་ཛ་དྲག་པོ་ཅིག་བར་བསྡད་བསྡད་ཡོད་རེད་བ་ལ། དེ་འདྲའི་ནང་ལ་ད་ང་ཚོའི་གི་ཆེད་ལས་པའི་དེ་ཚོའི་གི་དངོས་གནས་ཁོ་རང་འགན་བསྣམས་བྱས་ཨ་ནི་ཕྱར་གྲུ་མཉམ་འདེགས་གནང་དགོས་ཡ་གི་ད་དེ་འདྲའི་གོ་སྐབས་དང་དེ་ཚོ་ཐོག་ནས་དཔེ་ཡག་པོ་རེད་ཤག་ཨ་ནི་ད་ག་ལབ་དགོས་རེད། ད་ལྟ་དུས་ལ་བབས་ཤག་བསམ་གྱི་འདུག་རེད་བ། འདི་ཡིན་དུས་ཚོགས་འདུ་འདིའི་ནང་གི་ད་ང་ཚོ་བཀའ་མོལ་གནང་བཀའ་བསྡུར་གནང་སྤྱི་ཚོགས་ལ་གི་དོན་དམ་པ་གི་ཕན་ཐོགས་ཡ་གི་ཕྱག་ལས་ག་རེ་གནང་ཡ་འདུག་འདི་འདྲའི་ཐོག་ནས་ང་ཚོ་མར་བབས་བྱས་གོ་བསྡུར་དཔེ་ཡག་པོ་བྱས་ནས་ལྷུག་པོ་ཞེ་པོ་བྱུང་སོང་། གོ་བསྡུར་འདི་ཞུ་ལ་ནི་ང་ཚོའི་གི་བསམ་ཚུལ་མང་པོ་བྱས། བསམ་ཚུལ་འདི་ནས་བསམ་ཚུལ་བརྒྱད་ཅིག་ད་མར་བཀྲམ་རེད་བ། འདི་ནས་བསམ་ཚུལ་ལྔ་ཅིག་ལ་ང་ཚོས་འོས་ཤོག་བླུགས་བྱས་ནི་ཡག་པོ་ཞེ་པོ་བྱུང་སོང་། འདི་ནང་མང་པོ་ཅིག་གིས་དངོས་གནས་ཁོ་རང་ཆེད་ལས་པའི་གི་འགན་འཁྱེར་ཡ་འདི་གལ་ཆེན་པོ་ཡིན་པ། འདི་ལ་ང་ཚོའི་གི་ད་མ་འོངས་པ་ལ་འདི་ལས་ཀ་འདི་ཚོ་མུ་མཐུད་ནས་གནས་ཡ་ལ་ང་ཚོའི་གི་སོ་སོ་སོའི་གི་རང་ཁ་རང་གསོ་ཐོག་ནས་ཕྱག་ལས་གནང་ཐུབ་ཡ་སྒང་ལ་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་ཐོབ་སོང་། ད་ག་ནང་བཞིན་ད་མུ་མཐུད་ནས་ང་ཚོའི་གི་ང་རང་ཚོའི་གི་མི་རབས་གསར་པ་འདི་གལ་ཆེན་པོ་ཞེ་པོ་ཞིག་རེད་བ་ལ། མི་རབས་གསར་པ་ལ་སློབ་སྟོན་ཡག་པོ། ཁོང་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ལ་ཕན་ཐོགས་མཁན་གྱི་མི་དང་ཤེས་འཇོན་གཉིས་ལྡན་ཐོག་ནས་ཡོད་པའི་གི་མི་བཟོ་ཐུབ་ཡ་གི་ཐོག་ནས་ང་ཚོའི་གི་ཤུགས་རྒྱག་གི་ཡིན་ས། ཆེད་ལས་པ་རྣམ་པ་ཚོ་གི་ཨ་ནི་དཔལ་འབྱོར་ཐོག་ནས་ཡིན་ནའི་རེད། ལམ་སྟོན་བྱེད་ཡ་ཡིན་ནའི་ཐོག་ནས་གང་ཅིའི་ཐོག་ནས་རེད་བ། ད་འདི་ཚོགས་པ་འདི་ང་ཚོའི་གི་ད་ལྟ་ད་ལོ་ལོ་17འགྲོ་གི་ཡོད་རེད། ཚོགས་པ་འདི་ཚོགས་པ་འདི་གི་ད་ལྟ་བར་དུ་སློབ་གྲྭ་ཁག་ཡིན་ནའི་རེད། མཐོ་སློབ་ཕྲུ་གུ་ཡིན་ནའི་རེད། ཆེད་ལས་པ་ཡིན་ནའི་རེད། ཚང་མ་མཉམ་དུ་ད་གང་ལྟར་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལ་ད་གཞོན་སྐྱེས་འདི་ཚོ་གི་ག་འདྲས་བྱས་ནས་ད་སྤྱི་ཚོགས་ལ་ཕན་ཐོགས་ཡ་གི་ཕྱག་ལས་སྒྲུབ་ཐུབ་ཀྱི་རེད། དེ་འདྲའི་ཐོག་ལ་ཕྱག་ལས་གནང་གི་ཡོད་རེད། དེ་ནི་ཚོགས་འདུ་འདི་དངོས་གནས་ང་རང་གིས་ཧ་ཅང་གི་དགའ་བོ་བྱུང་། འདི་ནང་ལ་ཆེད་ལས་པ་སྣ་ཁ་འཛོམས་པོ་རེད་བ། ཨ་ནི་གཞོན་སྐྱེས་ཕོ་མོ་གང་ཅིའི་ཐོག་ནས་ཧང་སང་ཡ་ཡག་པོ་རེད་བ། ཚང་མ་ཅིག་བྱེད་ཀྱི་ཡིན་ལབ་མཁན་རྐྱང་རྐྱང་ཅིག་མ་གཞི་བྱེད་ཀྱི་མེད་ལབ་མཁན་ཅིག་མི་འདུག་ད་སྤོབས་པ་ལྡན་པའི་ཐོག་ནས་སོ་སོ་དགའ་ཚོར་ཞེ་པོ་ཅིག་སྐྱེས་སོང་ཞུ་ཡ་ཡིན། ཐུགས་རྗེ་གནང་། འགྲིག་གི་འདུག